ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ། དེ་རིང་གཟའ་སྤེན་པ་second Saturday བྱེད་རོགས། ཨ་ནི་ཧུན་སུར་གྱི་བི་ཤཱལ་མེ་ག་མཱར་ཊི་ལ་སླེབས་ཡོད། འདི་ད་སྤུ་གུ་གི་ཟླ་བ་གཉིས་མ་རེད། ཉི་མ་20་གུང་སེང་བཏང་འགྲོ་འདུག་ཡིག་ཚད་ཚར་ནས། ད་རྩེད་མོ་རྩེ་ཡ་དགོས་ཟེར། སྒོར་མོ་3500ཁྲག་ད་རྫོ་བཏང་སླེབས་ར། དེ་མ་གོ་བ་རྩེད་མོ་རྩེ་ཡ། ཨོ་ཚ་ཅ་ལག་ཨོ་ད་ཅ་ལག་ཆག་འོང་ད། ནང་དགོས་ཡ་ཅ་ལག་ཏིས་འདུག་མང་ཆེ་ཁོ་རང་གཉིས་རྩེད་མོ་རྩེ་ཡ་ཅ་ལག་བྱས། ཉོས་ཚར་ཡིན་ར། ནང་ལེན་ཅ་ལག་འདི་ག་རེ་ག་རེ་ཉོས་མེད་བསྟན་དགོས་ར། དེ་རྩེད་མོ་རྩེ་ཡ་ཤི་མ་ཤི་ཉོས་མེད། མ་རེད། དྲག་ཤོས་མ་རེད། པ་ལ་ཁྱི་དེ་བ་ནི་སྦག་སྦག་ཁྱི་ཐུག་མར་ད། ད་དེ་ཟ་ཁང་ཁ་ལག་ཟ་ལེ་ཅ་ལག་ཤི་མ་ཤི་ཆ་སྟེ། ཁྱོ་ལ་མ་ཁྱོ་ལ། ལག་པ་བཀྲུ་བ་བཀྲུ་ལག་པ། ཁྱོད་ཀྱི་ཕའི་ཀ་ལ་ལག་པ་བཀྲུ་ཤི་ཁྱོ། ནེ་ཡ་ཟ་ཁང་ཁ་ལག་ཟ་ལེ་ཡོད། ཁ་ལག་མ་ཟ་ངས་ཆུ་འཐུང་གང་ཡིན་པ་མི་ལྟ། པ་ལ་པ་གི་དྲང་ངེས་མི་འདུག་ཚ་བ་ཚེ་སོང་ཚོང་ཁང་དང་། གྲང་མི་བདེ་གི། ཨ་ཡོ། ད་ང་ཚོ་ག་རེ་ག་རེ་ཉོས་འདུག་ཨོ། ད་སྤུ་གུ་གུང་སེང་ཆགས་འགྲོ་འདུག་ཨ་ནི་རེ་ཀེ་ཊི་ཁ་སང་ནས་ཉོས་ཡོད་འདུག་ཆགས་རང་འདི་ཉོས་རེད། རེ་ཀེ་ཊི་འདི་ལ་ག་ཚོད་འདུག་པ་ལ་499། ད་འདི་མ་ཆག་ཆེ་ཡག་པོ་ཉར། ཨ་ནི་སྣུམ་ང་ཚོ་འདི་མ་ཟ་གི་མེད། སར་སོང་མ་སི་ཊར་བྱེད་ད། འདི་པེ་ཀ་པེན་བླུག་ས་དགོས་ལ་ས་སྒོར་མོ་90་ག་རེ་40། 49། འདི་པེ་ཀ་ཌའི་རི་དགོས་ལ་སྟེ་ཌའི་རི་ཆེ། རྟག་པར་འདི་ག་རེ་ག་རེ་བྱས་རེད། 365 coloring books འདི་ན་ཉི་མ་20་ཆུ་རེད་ལ། ཨ་ནི་ལྷག་པ་ལི་མོ་སྦྱང་ཡ་ར་ཡག་པོ་ཞིག་ཡིན། ཨོ་ཁེ། ང་ཚོ་ཚོད་མ་བླུག་ས་འདི་ཆགས་འདུག་ཨ། འདི་ཚོད་མ་བླུག་ས་བྱས། འདི་ལ་ཁོང་ག་ཚོད་འདུག་པ་ལ། ཊེབལ་9་999། ཨ་འདི་བྱ་འགྲོ་བ་ཅིག་འདི་ཁེ་པེ། ཁང་པ་ཐོག་ཁ་ལས་རྒྱུ་མ་པ་བུར་ད་འདི་བེད་སྤྱོད་བཏང་ནས་འཕྲོ་བརླག་བཏང་ཡ་མ་རེད་ད་ཧོང་ས། ཨ་འདི་ལྷག་པ་གི་ཊེ་བལ་ཊེ་ནིས་རེད་བ། དེ་ཅིག་ཆགས་ཚར་ལ་ཁ་སང་གི་མཉམ་དུ་རྩེད་དང་གཉིས་ཆ་ཧོང་ས། ཨ་འདི་ལྷག་པ་དང་པེ་ཀ་ཧ་ཅི་ཕུཊ་བོལ་ཧོང་སེ། ཨ་འདི་པེ་ཀ་དང་ལྷག་པ་ཧ་ཅི་ཡིན་ནི་ཡོད་ཡ། ཨོ་ཁེ། འདི་འདི། བོལ་འདི་རྩེད་ཡ་དང་ཡང་འདི། འདི་བྱ་སྒྲོ་རྩེད་ཡ་ཡང་འགྱིག་ཁ་ཅིག་འདུག་ར། མཁྲེགས་པོ་འདུག་འདི། འདི་བདེ་ཆེན་ན་ཡོད་བདེ་ཆེན། སྒོར་མོ་107་འདུག་འདི་མཁྲེགས་པོ་ཞེ་འདུག་ར། འདི་བདེ་ཆེན་ན་ཡོད་རེད། ཁོ་ལ་མ་བཏང་ཡག་པོ་ཕྱིན་རྩེད་ཡ་རྩེད་མོ། ཧོ་ས། ད་འདི་ག་ཅི་རེད། བོལ་བརླག་སོང་ན་འདི་བེད་སྤྱོད་བཏང་ཡ་རེད། བོལ་བརླག་མ་བཏང་ཨ་ཚང་མ། ད་འདི་ང་ཚོ་ཆུ་ཁང་ནང་བྱས་རེད། ཆུ་ཁང་ནང་ཡིན་འདི་བཞག་ས་འདི་ཚང་མ་འཕྲོ་བརླག་འགྲོ་ཤིང་མ་ཅིག་ར། ཆེ། ཨ་ནི་པེ་ཀ་ལ་མ་ནི་བེག་ཞིག་དགོས་ཡོད་ས། པརས་ལ་སྦ་ཁུག་ར། པེ་ཀ་ཁྱེར་ཞིག་དེ་ག་འདྲས་རེད། འདི་མ་འདི་འདྲས་རེད་ཤག་ཨོ་ཁེ། ཨ་ནི་འདི་ལྷག་པ་ཚོན་ཁྲ་ཀ་ལར་བཏང་ཡིན་འདི་ར། ཨོ་ཁེ། རི་མོ་ཐེབས་འདི་ཀ་ལར་བཏང་ཡིན་པ། འདི་བསྟན་འཛིན་པད་དཀར་ཇེལ་པེན་ཞིག་ར། ཨ་ནི་འདི་བ་དམ་ཨལ་མོན་379་རེད་ཤག་འདི་ཀ་ཇུ་རེད་ཤག་369། ཀ་ཇུ་དང་བ་དམ་གཅིག་ཡོད་ལ། ད་ངས་ཁོ་སྟོབས་ཆེན་པོ་དེ་མེད་དུ་ལབ་ད་འདི་སྟོང་པ་ལོ་རེད་འདི་ལས། སློབ་སྦྱོང་ཡག་པོ་རེད་གཉིས་ཀ་ར། ད་རེས་འདི་ཟ་འོ་ར། མུ་མཐུད་ནས་ཟ་འོ་ར། འདི་ག་རེ། པི་ཛ་བཟོས་ཡ་པ་སི་ཐ་བཟོས་ཡ། ང་ད་པ་སི་ཐ་ཟ་ཡིན་ངོ་ག་ལ་ཟ་ཟ་ཡིན་པ། པ་སི་ཐ་སོས་པི་ཛ་སོས། ཨ་ནི་ཨ་ཅག་གོ་འདི་ཨ་ཅག་མགོ་ལ་ཤམ་པུ་བྱུག་ཡ་རེད། འདི་ཤམ་པུ་བྱུག་ཚར་ནས་མགོ་བཀྲུ་ཡ་ཟེར། ཧེར་ཕོལ་ཀོན་ཊོལ་ཨ་ལས་མགོ་བཀྲུས་ཚར་ཅིག་བྱུག་ཡ་རེད། ཨོ་ཁེ། ད་དེ་རིང་ང་ཚོ་ཅ་ལག་འདི་ག་མང་པོ་ཉོས་ཡིན། ཨ་ཁུ་ག་ཚོད་འགྲོ་སོང་ད་ཨ་ཁུ་ལ། ཨོ་དེ་ཆུ་ཞིག་ལྷག་འདུག་ད་ནས་ནང་ནས་མར་ཆུ་ཆུ་ར། ད་རྩེད་མོ་རྩེད་དེ་རྩ་ལ་ཁ་ལ་ནས་མར་ད་ཧང་ས། མོ་ག་ཚོད་འགྲོ་སོང་ད་ང་ཚོ། 3459། ཁ་ལག་སྒོར་མོ་ག་ཚོད་འགྲོ་སོང་། 300། 310། ཨ་ནི་སྒོར་མོ་10་ཊིབ་སི་སྤྲད་ར། སྒོར་མོ་10་ཊིབ་སི་མ་ར། 10་ཊིབ་སྤྲད། 320་ཊིབ་སི། སྒོར་མོ་10་ཡིན། ཡང་10་ཅིག་བསྣན་པས། 12་ཡ། 10་རྩིས་རྒྱག་ཐེབས་རྩ་ར་ནི། ད་པམ་འདི། པམ་ང་ཚོ་ལ་ཡོད་པ་ལ། པམ་སྒམ་པོ་པམ་རྒྱག་ཞོ་ཨ། སྒོ་འདི་རྒྱག་འོ་ག་ལ། ད་ལྟ་རྒྱག་ཨོ་ཁེ། ཚང་མ་ལོ་དེ་རིང་གི་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་བརྙན་ཐུང་དམིགས་བསལ་ཞེ་པོ་བཟོ་ཐུབ་མི་འདུག་ར། མི་གཅིག་གིས་བསམ་བློ་མང་པོ་བཏང་བརྙན་ཐུང་བཟོས་ཏེ་ཡང་ནང་ལས་ཀ་ཅིག་བྱེད་བྱེད་དུས་ཨ་ནི་བསམ་བྱེད་རྒྱུ་བྱོས་རོགས། ཡང་སང་ཉིན་བཟོ་དགོས་བསམ་རྒྱུ་དེ་ལམ་སང་མ་བཟོས་ན་བརྗེད་འགྲོ་གི་འདུག་ར། ཨ་ནི་བརྙན་ཐུང་བཟོ་ཡ་ལ་ཡ་བརྗོད་ཧ་ལོ་ད། བརྗོད་བྱ་འདྲ་བོ་དེ་མ་ཞེ་པོ་ཅིག་བྲིས་དགོས་འདུག་ཡག་པོ་བྱེད་མི་འདུག་ཨ་ནི་ཀོན་ཊེན་ཆུ་མེད་སྐྱོ་གང་བྱུང་མ་བྱུང་བཟོས་ན་ཆོས་སུ་མི་འདུག་ཨ་ནི་ད་ལྟ་སློབ་གྲྭ་ཕྲུ་གུ་གུང་སེང་སླེབས་ཡོད་དུས་ད་ཁོ་རང་ཚོ་ཉི་མ་20་ལ་ཡ་རྩེད་མོ་རྩེ་ཡ་ཨ་ནི་ཅ་ལག་འདི་འདྲ་ཞིག་ཉོས་ཡོད་ར། དེ་རིང་ང་ཚོ་ཉོ་ཆ་རྒྱག་ག་འགྲོ་ཚོད་བཅུ་བ་མ་ཟིན་ཙམ་ཕྱིན་པ་ཡིན། འདུག་བྱས་ད་ལྟ་ད་ཚོད་ཟེར་ད་དང་པོ་ཟིན་པ་སྐར་མ་15་ལྷག་ཤག་ར། ཉོ་ཆ་རྒྱག་འདུག་ཟེར་ན་ཨ་ལས་ད་ཁོ་རང་གཉིས་རྩེད་མོ་རྩེ་ཡ་བྲེལ་ལ་ཤག་ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་ཐུགས་ཅག་གནང་ཞུ་ཡ་ཡིན། ཕྲུ་གུ་གུང་སེང་སླེབས་རེད་ཤག་ཧུན་སུར་རབ་རྒྱས་གླིང་བསྡད་མཁན་ཡིན་ན་རེད། སྦེལ་ཀོབ་བསྡད་མཁན་ཡིན་ན་རེད། ཨ་ནི་ང་ཚོ་གི་མོལ་ཆུ་དེ་གཅིག་སྒོ་ཕྱེ་འདུག་ད་ལྟ། བི་ཤཱལ་མོལ། དེ་ལ་རྩེད་མོ་རྩེ་ཡ་དེ་ཚོ་ཁེ་པོ་ཞེ་པོ་འདུག་ར། དེ་ནས་ཉོ་བ་ཡིན་ན་སྣང་དག་མི་འདུག་ར། མེ་སོར་ཕྱིན་པ་ཡིན་ན་མོ་ཊ་འགྲོ་སོང་ཞིག་སྤྲད་དགོས་རེད། ཨ་ནི་ལམ་ཁ་ག་རེ་གི་ཉེན་ཁ་ཅིག་ཡོད་པ། ཨ་ནི་མེ་སོར་གི་ཌི་ཀ་ལ་ཐོན་དང་དེ་མང་པོ་ཞིག་འདུག་བ། ཅ་ལག་ཉོ་ས་དེ་ཚོ་གོང་ཆེན་པོ་ཞིག་འདུག་བི་ཤཱལ་ལ་དཔེ་མི་སྲིད་ཁེ་པོ་འདུག་ཞུ་ཡིན་ར། དེ་འདྲ་ཡིན་དུས་རྣམ་པ་ཚོ་ཡང་ཕྲུ་གུ་ལ་ཅིག་དུས་ཚོད་འཁྱོལ་བ་དང་གཟུགས་པོ་ལ་ཕན་པ་དང་ལུས་རྩལ་དང་མཉམ་དུ་བྱས་ནས་བི་ཤཱལ་ནས་ཉོས་ན་ཡག་པོ་འདུག་ར། ཨ་ནི་སྤྱིར་བཏང་ག་བ་ནས་ཉོས་མ་ཉོས་ལ་དེ་ད་རྣམ་པ་ཚོའི་འདོད་པ་རང་རེད་བ། ཡིན་ནའི་ངེད་ཀྱིས་ད་ཅིག་གི་ཁ་ལོ་རྣམ་པ་ཚོ་ལན་ཕུལ་དགོས་ཡ་དེ་ག་རེ་ཟེར་ན་དེ་ལ་ཁེ་པོ་དང་ཡག་པོ་འདུག་ར། འགྲམ་འགྲམ་བྱས་ཅ་ལག་དེ་ཚོ་ར། ཨ་ནི་ཅིག་ཕན་ཐོགས་མ་ཐོགས་ཡོད་པ་ན་ཡང་འདི་ལམ་སང་བརྗེ་པོ་རྒྱག་ཡ་འདྲ་བོ་ཞིག་འདུག་ར། བིལ་དེ་ཚོ་ཡོད་པ་ན། དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་མཇུག་མ་གི་བརྙན་ཐུང་ནང་ལ་ཡང་བསྐྱར་དུ་མཇལ་ཡོང་། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་ཤུགས་རྒྱབ་མུ་མཐུད་ནས་གནང་ཞུ་ཞུ་ཡིན་འདུག་བའི་བའི། ལག་པ་པམ་གྱིས་པམ་པམ།